བེ་རི་རྒྱལ་སྲས་ཀྱིས་སྐར་མ་གཅིག་ལ་ཕེབས་པར་འཚམས་འདྲི་ཞུ། ཁྱོད་ཀྱིས་སློབ་གྲྭའི་གོ་སྒྲིག་འོག་བྱས་ནས་ལབ་ཡོང་དུས་སློབ་གྲྭའི་ཟེར་ཡ་དེ་ལ་ཡ་བྱེད་སྒྲ་འཁྲིད་ཀྱི་ཡོད་པས་འབྲེལ་སྒྲ་འཁྲིད་ཀྱི་ཡོད། ད་ག་ནང་བཞིན་གྱི་སློབ་གྲྭའི་གོ་སྒྲིག་ཞུས་པའི་འོག་བྱས་ནས་ལབ་ཡོང་དུས་དེ་དུས་སློབ་གྲྭའི་ཟེར་ཡ་གི་ཚིག་དེ་ལ་ཡ་བྱེད་སྒྲ་འཁྲིད་ཀྱི་ཡོད་པས་འབྲེལ་སྒྲ་འཁྲིད་ཀྱི་ཡོད། དེ་གས་དེ་ག་འདི་འགྲིག་པ་རེད་ག་འདི་ནོར་བ་རེད་ཟེར་ནས་ཞུས་པ་ཡིན་ན། དང་པོ་སློབ་གྲྭའི་གོ་སྒྲིག་འོག་ཟེར་ནས་ལབ་ཡོང་དུས་དེ་དུས་སྐབས་ལ་སློབ་གྲྭའི་ཟེར་ཡ་དེ་ལ་བྱེད་སྒྲ་འཁྲིད་པ་ཡིན་ན་ནོར་བ་རེད། དེ་དུས་སྐབས་ལ་སློབ་གྲྭའི་གོ་སྒྲིག་འོག་ཟེར་ནས་ཡིན་གཅིག་འབྲེལ་སྒྲ་འཁྲིད་དགོས་ཀྱི་ཡོད་རེད། ཡིན་ན་ཡང་སློབ་གྲྭའི་གོ་སྒྲིག་ཞུས་པའི་འོག་ཟེར་ནས་ལབ་ཡོང་དུས་དེ་དུས་སློབ་གྲྭའི་ཟེར་ཡ་དེ་ལ་ཡང་འབྲེལ་སྒྲ་འཁྲིད་པ་ཡིན་ན་ཡང་ནོར་བ་རེད། དེ་དུས་སྐབས་ལ་སློབ་གྲྭའི་གོ་སྒྲིག་ཞུས་པའི་འོག་ཟེར་ནས་ལབ་ཡོང་དུས་ཡིན་གཅིག་བྱེད་སྒྲ་འཁྲིད་དགོས་ཀྱི་ཡོད་རེད། ག་རེ་བྱས་ནས་དེ་འདྲས་ཀྱི་ཁྱད་པར་དེ་ཐོན་པ་རེད་ཟེར་ནས་ལབ་པ་ཡིན་ན། སློབ་གྲྭའི་གོ་སྒྲིག་འོག་ཚོགས་འདུ་ཚོགས་ཟེར་ནས་ལབ་ཡོང་དུས་གོ་སྒྲིག་ཞེས་པ་དེ་མིང་རྐྱང་རེད། བྱ་ཚིག་མ་རེད། དེ་འདྲ་ཡིན་པ་ཡིན་ཙང་སློབ་གྲྭ་ལ་བྱེད་སྒྲ་ཐུག་གི་ཡོད་མ་རེད། སློབ་གྲྭའི་གོ་སྒྲིག་ཞུས་པའི་འོག་ཨ་ནི་ཚོགས་འདུ་ཚོགས་ཟེར་ནས་ལབ་ཡོང་དུས་ཨ་ནི་སློབ་གྲྭའི་གོ་སྒྲིག་ཞུས་པ་དེ་བྱ་ཚིག་ཡིན་པ་ཡིན་ཙང་ཨ་ནི་སློབ་གྲྭ་ལ་ཡང་བྱེད་སྒྲ་ཐུག་གི་ཡོད་རེད། དེ་གས་ཀྱི་ཆུང་ཙག་ཡིན་ན་ཡང་གནད་འགག་ཆེན་པོ་ཞིག་ཆགས་ཀྱི་ཡོད་རེད་དོ།